ཧེ་ལོ་ནམ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ཨ་ཅག་དི་པི་ཀ། ཨ་ཅག་དི་པི་ཀ་བདེ་པོ་ཡོད་ཀྱི་རེད་མཐོང་གི་འདུག་ང་ཚོ་ཆོ་ཏོ་བཏང་དེ་མུ་ལ་དེ་ང་དབུ་ནེ་གོ་ར། ང་འགོ་ཚུགས་འདུག་ག་འདྲ་བྱེད་དགོས་ན། འདི་བོར་ཏོ་སྐད་ཀྱི་ངའི་ཞིག་མུ་ཌི་ཡོད་བེད་ཀོ་ར་སི་པོ་ཨིལ་ཆ་ཤ། ཨ་ནི་ངའི་གདོང་པ་ཡང་ཌལ་ཆ་ཤ། एक्चुअली मुझे कुछ समझ ही नहीं आ रहा है कि मैं क्या करूं ऐसे इस फोड़े के साथ। དང་ཤོས་ཡར་ལངས་པ་དེ་ངས་མི་དེ་དེའི་ཡང་ཤེས་རོ་ཁྲ་ཡིན་ར། འོ་འདི་ང་དེས་བེ་ཊར་ཕིལ་བྱེད་ཟེར་ར། ཨ་ནི་དེས་ནེགསི་ང་ར་ཞིག་གདོང་པ་ཤེལ་སྒོ་ལྟ་བ་ད་མུ་ཌི་རང་ཅག་ངས་ཅིག་ལོ་ཆ་ཡ་ཇུ། ཨ་ནི་དེས་པོ་ཟི་ཊི་བི་ཊི་ལེན་ཆེད་དུ་ངས་རྣམ་པ་ཚོ་མཉམ་དུ་སྐད་ཆ་བཤད་འོ་བསམ་སོང་ཡ། वैसे एक तो मैं मेकअप के नाम पे लिपस्टिक लगाती हूँ, आज तो लिपस्टिक लगाने को भी नहीं ले जा। བོར་ཏོ་དེ་ཅིན་ཅུ་ཡིན་བསམ་ངས་དེས་ཨེ་ཇསི་བྱས་ལིབ་སི་ཊིག་བྱོས་ཡ། ད་རིང་ད་སྐོབ་མི་འདུག་ཉི་མ་གཉིས་ནི་ང་ཡོད་བེད་ཀོ་ར་ལིབ་བེ་སི་ལིན་ཅག་ཅག་བྱོས་དུས་ཡིན་ནའི་ཡང་མི་འདུག་ཆུ་ཏོ་ང་ཚོ་སྐམ་འགྲོ་དུས་ཡ། ཨ་ནི་བོར་ཏོ་འདི་ད་ཆ་ཤི་ར། བོར་ཏོ་འདི་མཉམ་དུ་ངས་ཆུ་ཏོ་ཡང་བཏང་། ཆུ་ཏོ་བཏང་ཡ་ཞིག་རི་ཛན། ཆུ་ཏོ་བཏང་ཡ་ཞིག་རི་ཛན་ང་གོ་ཚུལ་མ་སོང་། རྣམ་པ་ཚོ་ཡང་སྐད་ཆ་བཤད། ངའི་ཅིག་མུ་ཌི་བེ་ཊར་རང་ཆགས་འདུག་ངའི་ཅིག་མུ་ཌི་ཕི་རེཤ་ཆགས་འདུག་འོ་ཅིག་ངས་ཌི་སའིཌ་བྱས་རྣམ་པ་ཚོ་མཉམ་དུ་སྐད་ཆ་དེ་བཤད་འོ་བསམ་ཟེར་ར། ཨ་ནི་ལིབ་སི་ཊིག་ད་བྱོས་མི་འདུག་ཨ་ནི་མིག་ལ་དེས་ཡང་མིག་དེས་བཟོ་ལྟ་བཟོ་འོ་བསམ་ཟེར། I don't know ये होता क्यों है, मुझे तो समझ ही नहीं आता है। བོར་ཏོ་དེ་ཅིག་རི་ཛན་ཅིག་ཡོད་ར། འོ་འདི་ང་ཚོའི་ལ་སྲོལ་ཅིག་ཡོད་རེད། རི་ཛན་ཝན་འདི་སི་པའི་ཌར་གྱིས་ཆུ་ཏོ་ལ་གཅིན་པ་བཏང་རེད་ལབ་ན་འོ་ཅིག་ནི་འདི་བོར་ཏོ་སྐྱེ་འོ་ལབ་ནི་ཡ། གཅིག་འདི། གཉིས་པ་ང་ཚོས་མཚམས་མཚམས་ཡག་ཕིལ་འགྲོ་བྱེད་ད། ཚོར་སྣང་འགྲོ་བྱེད་ཡ་གཅིག་ལ། འོ་འདི་རྐྱེན་གྱིས་ཡང་སྐྱེ་གི་རེད་ལབ་དུས་ཡ། ང་ཧ་མ་སི་ང་ད་ཧ་མ་སི་རི་ཛན་ག་འདྲ་ཞིག་མེད་ར། ངས་ཞིག་བོར་ཏོ་དེ་རི་ཛན་ང་གོ་ཚུལ་མི་འདུག་རི་ཛན་གལ་སྲིད་རྣམ་པ་ཚོ་ཧ་གོ་ཡོད་ན་ངས་ཡང་དུ་ཤེར་བྱ་སྐུ་ཅི། མིག་ལ་ལའི་ནར་ཏིས་ཆུ་ཤོག་གདོང་པ་ཏིས་བེ་ཊར་མཐོང་གི་རེད་བསམ་གྱི་འདུག་ངས། ཕལ་ཆེར། འདི་བོར་ཏོ་འདི་ལ་ད་སྨན་ཡང་ཨི་ཕེག་ཊིབ་ཡོད་མ་རེད། ངས་ཊྲའི་བྱས་ཊིའུབ་ཨེན་ཌིང་ཡོད་ནས། བོར་ཏོ་འདི་ཁོ་ར་ཅིག་པ་རའིམ་ཊའིམ་འདི་ལེན་གྱི་རེད། བདུན་ཕྲག་གཅིག་ཙམ་ཝེསི་ཊི་བྱེད་ཀྱི་རེད་འདི། ང་ད་འདི་ཆུ་ཏོ་རྐྱེན་གྱིས་ཡ་ཕྱི་ལོགས་འགྲོ་དུས་ལེན་མི་འདུག་ངས་གདོང་པ་མ་མཐོང་ངེས་ལ་མི་འདུག་ངས་ཆུ་ཏོ་མཐོང་གི་རེད་བསམ་གྱི་འདུག་ངས། ཨོ་བི་ཡས་ལི་མ་རེད། རོགས་པ་ཅིག་ང་ལ་བེ་སི་ལིན་བྱུག་ལབ་ཡོད་ད། ངས་བེ་སི་ལིན་འདི་བོར་ཏོ་འདི་མ་སྐྱོན་སྔོན་ལ་ཡ་ངས་བེ་སི་ལིན་བྱུག་ཡིན་ཡ། ང་བེ་སི་ལིན་མང་པོ་བྱུག་ཡོད་ཆུ་ཏོ་ལ་ཡ། ཧ་མ་སི། ཞོགས་ཀས་ཡང་ལངས་པ་ད་ཨེ་འདྲ་རོ་ཆ་ཤ། ད་ག་བོ་བྱས་མེད། ད་ང་ལོག་མེད། ང་ར་ཅིག་མུ་ཌི་མང་སི་པོ་ཨིལ་བྱས་ཅི། ཏག་ཏག་ཡོད་ས་ད་ཕལ་ཆེར། གལ་སྲིད་ཏག་ཏག་དེ་དགོས་ན། मेरे मूड की पूरी दही कर रखी है इस फोड़े ने। अगर आप लोगों के पास कोई सोल्यूशन है इस फोड़े का कि अगर ये हो भी जाता है, इसको हम जल्द से जल्द कैसे क्योर कर सकते हैं, उसका सोल्यूशन अगर आपके पास है तो please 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 मेरे साथ ज़रूर शेयर कीजिएगा। གལ་སྲིད་རྣམ་པ་ཚོ་ཡོང་དེ་ངའི་མཉམ་དུ་ཤེར་བྱས་ན་དཔེ་ཧེལ་ཕུལ་ཆགས་ས་རེད། མགོ་ནས་ངས་ཡང་སེ་ཡང་སེ་རྣམ་པ་ཚོ་ལ་མི་འདོད་འདི་ཛུམ་ཆུན་སྟོན་བྱ། ཨེག་ཅུ་ལི་ང་རང་གདོང་པ་ལྟ་འདོད་ཡ། ཨེག་སི་ཌེན་ཊ་ལི། ངས་རྣམ་པ་ཚོ་ལ་སྟོན་བྱ་འདི་བར་བར། མགོ་ནས་ལ། ལིབ་སི་ཊིག་ཁ་ཆེ་དང་ལིབ་སི་ཊིག་ཆུ་འདོད་འདུག་དྲི་ཞིམ་འདི་ཆུ་ར། ང་ཨ་ཅེ་ང་རྣམ་པ་ཚོ་སྐད་ཤེས་པ་ད་ཅིག་སྨྱོ་ངེས་འགྲོ་བྱེད་འདུག་ར། ཨ་ནི་མུ་ཌི་བེ་ཊར་ཆགས་འདུག་ནི་རང་བཞིན་ངས་ད་ལྟ་ཌི་སའིཌ་བྱས་པ་ད་རིང་ད་ང་མི་འདུག་ལ་ལ་ཡང་མ་འགྲོ་བསམ་སི་ར། ཡིན་ན་ཡང་ནི་ང་ར་སེམས་པ་ཡོད་བཟོས་ཡིན། ཁ་ཅིག་ལབ་ན་གལ་སྲིད་ང་རུམ་ལ་བསྡད་ན་མི་འདུག་ངའི་ཕོན་སི་ཀྲོལ་བྱེད་དུས་ར། ཨ་ནི་ཧོན་དེ་མི་འདུག་ངའི་མིག་ཡོད་སྐྱོ་ཆགས་དེང་སང་ཡོད། མཉམ་དུ་མིག་ལ་ཌྲའི་ནེ་སི་ཡང་ཡོད་མང་པོ་ཆགས། འོན་ཀྱང་ངས་ཨ་བོའིཌ་བྱས་ཡིན། ལ་འགྲོ་བསམ་སྟེ་ལེཊ་ཆགས་ན་ག་ཡེ་མེད་བསམ་སོང་ཡ། ཨ་ནི་thank you so much ངས་ཞིག་ཆོ་མི་དགོས་འདྲེ་རྣམ་པ་ཚོས་ངའི་ཆེད་དུ། ཨ་ནི་ཀོ་མེན་ཊི་བརྒྱུད་ནས་ངའི་མཉམ་དུ་ཨིན་ཊར་ཨེག་ཊི་བྱས་ཏེ་དྲན་པ་མ་བརྗེད། ག་ཅི་ལབ་ན་རྣམ་པ་ཚོ་མཉམ་དུ་བི་ཌི་ཡོ་བརྒྱུད་ནས་སྐད་ཆ་བཤད་ཤི་དང་འོན་ཏེ་ངའི་ཆེད་དུ་biggest therapy, biggest therapy ཡིན། ཨ་ནི་འོན་ཏེ་number2ངས་ཅི་ཐེ་ར་པི་གཉིས་པ་དེ་ག་རེ་ལབ་པ་རྣམ་པ་ཚོ་ཞིག་ཀོ་མེན་ཊི་ལོས། རྣམ་པ་ཚོ་ཞིག་ཀོ་མེན་ཊི་ཀློག་ནས་ཡང་ང་ལ་ཡོད་པོ་ཟི་ཊི་བི་ཊི་རེད་འདུག་ཡ། ཨ་ནི་okay, thank you so much to bring such a big smile on my face. ངས་ཆོ་ཏོ་བཏང་རྒྱུ་འདི་དུས་ཁྱེད་ཚོ་ད་ཡོད་ས་ར་ཁྱད་མེད་ད། ཨ་ན་ངས་ཞིག་མུ་ཌི་ཕི་རེཤ་ཤ་ཤ་ང་དུག་ལོག་རོ་ཅེན་ཇི་བྱས་ནས་ད་ཕྱི་ལོགས་འགྲོ་ཤག་ར། ཨ་ནི་ཨོ་ཀེ་ཨ་མགྱོགས་པོ་ར་ཐུག་ནེགསི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye.